དཔེ་ཆ་ནང་ལོགས་ལ་འདོད་ཆགས་འདོད་ཆགས་འདོད་ཆགས་ཟེར་ཞེ་པོ་གླེང་གི་འདུག་ཨ། ང་ཚོ་དེ་མིན་གྱི་ང་ཚོ་བླ་མ་དང་དགེ་བཤེས་དང་དེ་འདྲའི་ས་ནས་གསུང་ཆོས་ཞུ་ཡོང་དུས་དཔེ་ཁྲིད་ཞུ་ཡོང་དུས། འདོད་ཆགས་འདོད་ཆགས་ཟེར་སྐད་ཆ་ཞེ་པོ་གླེང་གི་འདུག་འདོད་ཆགས་དེ་ཡག་པོ་མ་རེད། ང་ཚོར་གནོད་སྐྱེལ་གྱི་ཡོད་རེད། ང་ཚོ་འདི་མེད་པ་བཟོ་དགོས་ཀྱི་རེད་ཟེར་ཞེ་པོ་གླེང་གི་འདུག་འདོད་ཆགས་ལབ་ན་ག་རེ་ལབ་དགོས་རེད། དེ་ང་ཚོ་ལ་ག་འདྲ་སེ་གནོད་ཀྱི་ཡོད་རེད། དེ་མེད་པ་ག་འདྲ་བཟོ་དགོས་རེད། དེ་འདྲ་འདོད་ཆགས་དང་ཡང་ང་ཚོ་བརྩེ་བ་ཟེར་ཅིག་དགོས་ཤེས་ཀྱི་འདུག་བརྩེ་བ་དགོས་ཀྱི་རེད་ཤེས་ཀྱི་འདུག་འདོད་ཆགས་དང་བརྩེ་བ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། དེ་རིང་ང་ཚོ་འདིའི་སྐོར་ལ་ང་ཚོ་སྐད་ཆ་བཤད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རབ་དགའ་ལབ་ཀྱི་ཡོད། ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་གི་ནང་ལོགས་ལ་ང་ཚོ་ནང་ཆོས་ཀྱི་རྣམ་གཞག་མང་པོ་ཅིག་དེ་ནི་ནམ་རྒྱུན་གྱི་ང་ཚོ་སྐད་ཆ་བཤད་པ་ནང་བཞིན་གྱི་གང་ཐུབ་ཐུབ་ཀྱི་གོ་བདེ་བོའི་ངང་ནས་འགྲེལ་བཤད་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་སྔ་མའི་གི་འཕྲོས་བྱས་ནས་མུ་མཐུད་ནས་ད་སྔ་མ་ང་ཚོ་ག་རེ་སྐད་ཆ་བཤད་ཟིན་པ་རེད་ཟེར་བ་ཡིན་ན། ང་ཚོ་ཤེས་པ་ཆ་ཚང་ལ་འཇུག་མཁན་གྱི་ཨ་ནི་ཀུན་འགྲོ་ལྔ་ཟེར་མཁན་ཅིག་དང་། ཡང་ཤེས་པ་ངེས་ཅན་བྱེ་བྲག་པ་ངེས་ཅན་ངེས་ཅན་ལ་འཇུག་པ། དེ་ཡང་ང་ཚོ་དགེ་བ་ཅིག་ལ་འཇུག་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་དགོས་ངེས་པར་དུ་དགོས་ཡས་ཀྱི་ཨ་ནི་ཡུལ་ངེས་ལྔ་ཟེར་ཅིག་ད་དེའི་སྐོར་ལ་སྐད་ཆ་བཤད་ཟིན་པ་རེད། ད་དེ་རིང་ནས་ང་ཚོ་ད་དཔེ་སྐོར་ལ་གནད་འགག་ཆེན་པོ་ཞེ་པོ་ཅིག་སྐོར་ལ་སྐད་ཆ་བཤད་རེད། ང་ཚོ་ལམ་རིམ་ཟེར་ནའི་རེད། བློ་སྦྱོང་ཟེར་ནའི་རེད། འཁོར་བ་ལས་ཐར་བའི་གི་ཐར་པ་ཐོབ་པའི་གི་ལམ་ཟེར་ནའི་རེད། དེ་ཚོ་ག་འདྲས་ཅིག་བཤད་པ་ཡིན་ན་ཡང་འཁོར་བ་ལ་འཁོར་བཅུག་མཁན་གང་དེ་རེད། དང་པོ་ང་ཚོ་འདི་ངོས་བཟུང་དགོས་ཀྱི་ཡོད་རེད་བ། དཔེར་ན་ན་ཚ་ཅིག་ཡིན་པ་ཡིན་ན་ན་ཚ་དེ་ལས་ཐར་བ་ལ། ང་ཚོ་ན་ཚ་ཞིག་མྱངས་བསྡད་ཀྱི་ཡོད་ན་ན་ཚ་དེ་ལས་ཐར་བ་དང་པོ་ན་ཚ་དེ་བཟོ་བཅུག་མཁན་གྱི་འབུ་དེ་གང་དེ་རེད་ཤག་ན་ཚ་བཟོ་བཅུག་མཁན་གང་དེ་རེད། འདི་ངོས་འཛིན་བྱས་ནས་ཨ་ནི་འདི་ཚོ་མེད་པ་ག་འདྲས་བཟོ་དགོས་ཀྱི་རེད་ཟེར་ནས་འདི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་འདི་ལ་འདི་ནང་བཞིན་གྱི་ང་ཚོ་འཁོར་བ་ལ་འཁོར་བཅུག་མཁན་གཙོ་བོ་དེ། ད་འཁོར་བ་འཁོར་བའི་སྐད་ཆ་དེ་ང་གསལ་བོ་ཨམ་ཅོག་ནང་ལ་གོ་གི་མི་འགྲོ་གི་མི་འདུག་ན། སེམས་མི་སྐྱིད་པ་བཟོ་བཅུག་མཁན་ཡོད་ན་མེད་ན་དེ། སེམས་ཉོན་མོངས་པ། ཉོན་མོངས་པ་ལབ་དུས་མི་སྐྱིད་པ། སེམས་ཅིག་སྐྱིད་པོ་མེད་རྒྱུ་བཟོ་བཅུག་མཁན་ཡོད་ན་མེད་ན་གང་དེ་རེད་ཤག་མི་སྐྱིད་པ་བཟོ་མཁན་མང་པོ་ཡོད། འདི་ནང་ལ་རྩ་བ་ར། ཨ་མ་ཏིག་ཏིག་དེ། སྡུག་ཤོས་དེ། སྡུག་ཅག་དེ་ཚོ་ར། བྱས་ཙང་དེ་འདྲའི་རིགས་མི་འདྲ་དྲུག་བཤད་ཀྱི་ཡོད་རེད། རྩ་བ། ཉོན་མོངས་ཆ་ཚང་གི་སེམས་ཉོན་མོངས་པ་བཟོ་མཁན་མང་པོ་ཡོད་རེད་དེ། དེ་ནང་ལོགས་ནས་ཀྱང་རྩ་བ་དེ་དྲུག་ཅིག་བཤད་ཀྱི་ཡོད་རེད། དེ་དྲུག་དེ་ལ་རྩ་བའི་ཉོན་མོངས་དྲུག་ལབ་ཀྱི་རེད། རྩ་བའི་ཉོན་མོངས་ལབ་ནས་མ་རེད་ན་ཡང་ད་རྩ་ཉོན་དྲུག་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ར། ད་རྩ་ཉོན་དྲུག་ག་རེ་རེད་ལབ་ཡོང་དུས་ཙམ་པ་ད་ང་ཚོ་ག་རེ་བཤད་ཡོད་རེད། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། ད་འདི་ནང་ལོགས་ནས་ཐེ་ཚོམ་ལབ་དུས་ཐེ་ཚོམ་གང་ཡིན་ཆ་ཚང་བཤད་ཀྱི་ཡོད་མ་རེད། ཉོན་མོངས་ཡིན་མཁན་གྱི་ཐེ་ཚོམ་བཤད་ཀྱི་ཡོད་རེད། ཐེ་ཚོམ་ཉོན་མོངས་ཅན་ལབ་ཀྱི་རེད། ཨ་ནི་ལྟ་བ་ལབ་ཀྱི་རེད། ར། དྲུག་ལས་སོ། ད་འདི་ནང་འདི་དྲུག་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ན། འདི་ཚོ་གི་རྐྱེན་གྱིས་ད་ང་ཚོ་འདི་མི་འགྲིག་པ་ཆ་ཚང་འདི་ཚོ་གི་རྐྱེན་གྱིས་བྱེད་བཅུག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་ཁ་སང་སྔ་མ་ནང་བཞིན་གྱི་ཀུན་འགྲོ་ལྔ་ཆ་ཚང་མཉམ་དུ་བཤད་ཡ་དང་ཡུལ་ངེས་ལྔ་ཆ་ཚང་མཉམ་དུ་བཤད་ཡ་མ་ཡིན་པ། དེ་རིང་ང་ཚོ་འདི་ནང་ལོགས་ནས་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་གཅིག་པུ་གཅིག་གི་སྐོར་ལ་ཞུ་གི་ཡིན། ཨ་ནི་རིམ་པ་བཞིན་དུ་ང་ཚོ་འདི་རྗེས་ལ་ཁོང་ཁྲོ་གཅིག་པུ་གཅིག་གི་སྐོར་ལ་ཞུ་ཡས། དེ་འདྲ་བྱས་པ་ཡིན་ན་ནི་ཁོ་ཅིག་དོན་དག་ཧ་གོ་བ་ཙམ་མ་ཡིན་པ། སོ་སོ་ལ་ཡིན་ན་ཡང་སོ་སོ་བསམ་བློ་བཏང་ཡ་དེ་སོ་སོ་ལ་ཁེ་ཕན་ཅིག་འགྲོ་གི་རེད་བ། འདིར། བྱས་ཙང་ང་ཚོ་དང་པོ་འདོད་ཆགས་སྐོར་ལ་ཞུ་ཡས་ཡིན་ད། ད་དང་པོ་སྔོན་ལ་ང་ཚོ་དྲི་བ་གཅིག་ལ་ལན་རྒྱག་ཡས་ཐབས་ཤེས་བྱེད་ཀྱི་ཡིན་ད་རོ། ད་དྲི་བ་ག་རེ་ཟེར་བ་ཡིན་ན། སོ་སོ་གི་ཕ་མ་ལ་མི་གཞན་པ་ཅིག་གིས་སྐྱོན་བརྗོད་བྱས་པ་ཡིན་ན། ཚོར་བ་ག་འདྲ་ཞིག་ཡོང་གི་འདུག་ར། སེམས་པ་ཅིག་མི་སྐྱིད་པ་བཟོ་འདྲ་བོ་ཅིག་ཡོང་གི་འདུག་ཚོར་བ་ག་འདྲ་ཞིག་ཡོང་གི་འདུག་ཡང་ན་སོ་སོ་གི་ཁ་པར་ཅིག་ལག་པ་ལ་འཁྱེར་བསྡད་རྒྱུ་ཅིག་ཆུ་ནང་ལ་ཚར་བ་འདུག་ཡང་ན་མར་ཚར་བ་འདྲ་བོ་འདི་ཡོང་དུས་ཙམ་པ་ལ་ཅིག་ཚོར་བ་ག་འདྲ་རུ་ཞིག་ཡོང་གི་འདུག་ཟེར་ར། སོ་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 ཅིག་བསམ་བློ་ཞིག་བཏང་ད་ག་རེ་ཡོང་གི་འདུག་ད་འདི་དང་སྦྱར་ནས་ཕ་གཞན་པ་ཅིག་ལ་ཁ་སྤོ་གི་ཡིན་ད། མི་གཞན་པ་ཅིག་གི་ཕ་མ་ལ་མི་གཞན་པ་ཅིག་གིས་མི་གཞན་པ་ཅིག་གི་ཕ་མ་ལ་སྐྱོན་བརྗོད་བྱས་པ་ཡིན་ན། དེ་གི་སྔོན་ལ་སོ་སོ་གི་ཕ་མ་ལ་སྐྱོན་བརྗོད་བྱས་པ་ནང་བཞིན་གྱི་ཚོར་བ་ཞིག་ཡོང་གི་འདུག་པས། ཡང་ན་མི་གཞན་པ་ཅིག་གི་ཁ་པར་མར་ས་ལ་ཚར་བ་ཡིན་ན་ཆུ་ནང་ལ་ཚར་བ་ཡིན་ན། སོ་སོའི་ཁ་པར་ཆུ་ནང་ལ་ཚར་བ་ནང་བཞིན་གྱི་ཚོར་བ་ཞིག་ཡོང་གི་འདུག་པས། ད་གཉིས་ཀ་ལས་ཀ་གཅིག་པ་གཅིག་རྐྱང་རེད་བ། གང་ལྟར་མི་གཅིག་གིས་མི་གཅིག་གི་ཕ་མ་ལ་སྐྱོན་བརྗོད་བྱས་པ་རེད། མི་གཅིག་གིས་ཁ་པར་ཆུ་ནང་ལ་ཚར་བ་རེད། ལས་ཀ་གཅིག་པ་གཅིག་རྐྱང་རེད་དེ། ང་ཚོ་ལ་སོ་སོ་ལ་ཚོར་བ་གཅིག་མི་སྐྱིད་པ་ལ་ཟེར་ནས་རེད། མི་བདེ་བ་འདྲ་བོ་ཅིག་ཡོང་མ་ཡོང་གི་ཁྱད་པར་ཤུགས་ཆེན་པོ་ཞིག་འདུག་ཨ། འདི་ག་རེ་བྱས་ནས་ཡོང་གི་རེད། ད་གང་ལྟར་འདོད་ཆགས་ཟེར་དེ་གང་ལྟར་སོ་སོའི་གི་བསམ་བློ་སེམས་པ་ཅིག་ཡོད་རེད་བ། དེ་ཡུལ་དེ་ལ་སོ་སོའི་གི་ཅིག་སེམས་པ་ཁ་ལ་ཅིག་ཡུལ་དེ་སོ་སོའི་ཕ་མ་སོ་སོའི་ཁ་པར་ཟེར་དེ་ཕར་རྒྱུགས་ནས། དེ་ནི་འདི་དང་མ་བྲལ་ན་བསམ། འདི་དང་ཅིག་ཁ་མ་བྲལ་ན་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བཅུག་མཁན་གྱི་ཤེས་པ་དེ་ལ་འདོད་ཆགས་ཟེར་གྱི་ཡོད་རེད། ད་གང་ལྟར་ང་ཚོ་འདོད་ཆགས་ཟེར་དེ་ཨ་ལས་དེ་འདྲ་ཞིག་ཡིན་ས་རེད་འདུག་བསམ་ནས་བསམ་བློ་ཅིག་སླེབས་རེད་བ། ད་འདི་ལ་དུས་ང་ཚོ་འདོད་ཆགས་ཀྱི་སྐོར་ལ་ང་ཚོ་ཚན་པ་ས་བཅད་ཟེར་ནས་རེད། ཚན་པ་མ་བཟུང་ནས་བཞིའི་ཐོག་ནས་ང་ཚོ་ར་སྐད་ཆ་བཤད་ཀྱི་ཡིན། དང་པོ་འདོད་ཆགས་ཀྱི་གོ་དོན་སྐོར་ལ་ཅིག་ཞུ་ཡས་བྱས། དེ་ནི་འདོད་ཆགས་དང་བརྩེ་བ་གཉིས་ཀྱི་ཁྱད་པར་དེ་བྱས། དེ་ནི་འདོད་ཆགས་ཀྱིས་ང་ཚོར་གནོད་ག་འདྲ་སྐྱེལ་གྱི་ཡོད་རེད། འདོད་ཆགས་ཀྱི་སྐྱོན་དེ་བྱས། དེ་ནི་ འདོད་ཆགས་མེད་པ་ག་འདྲ་བཟོ་དགོས་ཀྱི་རེད། རེད་བ། འདོད་ཆགས་ཚན་པ་བཞི་གི་ཐོག་ནས་ང་ཚོ་ཞུ་གི་ཡིན། ད་དང་པོ་སྔོན་ལ་ང་ཚོ་འདོད་ཆགས་ཀྱི་གོ་དོན་ག་འདྲ་ཞིག་རེད། འདོད་ཆགས་ལ་ག་འདྲ་ཞིག་ལབ་ཀྱི་ཡོད་རེད། ལབ་པ་ཡིན་ན་ང་ཚོ་ཁྱད་ཆོས་གཉིས་ཡོད་རེད། ད་འདོད་ཆགས་ལ། ཁྱད་ཆོས་གཉིས་འདི་འདྲ་བའི་ཁྱད་ཆོས་གཉིས་ཡོད་མཁན་གྱི་ཤེས་པ་ཞིག་རིགས་དེ་ཚོ་ད་གཙོ་བོ་འདོད་ཆགས་དང་ཡང་ན་འདོད་ཆགས་ཀྱི་ཆར་གཏོགས་འདོད་ཆགས་ཀྱི་ཤུགས་རྐྱེན་སྤྲད་བཞག་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཁྱད་ཆོས་གཉིས་དེ་ག་རེ་རེད་ལབ་པ་ཡིན་ན། སོ་སོ་འདོད་ཆགས་སྐྱེ་ས་གི་ཡུལ་ར། སོ་སོ་གང་ལྟར་ཡུལ་ག་འདྲ་ཞིག་ཡིན་པ་ཡིན་ནའི་ཡུལ་དེ་ད་ཅིག་སོ་སོ་གི་ལྷག་པར་སྒྲོ་བཏགས་པ། ལྷག་པར་སྒྲོ་བཏགས་ལབ་དུས་ཙམ་པ་ལ་སྤྱིར་བཏང་ཁོ་རང་ངོས་ལ་ག་རེ་ཅིག་མཛེས་སྡུག་ག་འདྲ་ཞིག་ཡོད་པ་ཡིན་པ་ཡིན་ན་ཡང་སོ་སོ་གི་འདི་ལས་ལྷག་ག་ཅིག་སྙིང་རྗེ་མོ་ཞེ་པོ་ཅིག་ཡོད་པ། ཧ་ལས་མི་འདྲ་བ་ཞེ་པོ་ཅིག་ཡོད་པ། ཁྱད་པར་དམིགས་བསལ་བ་ཞེ་པོ་ཅིག་ཡོད་པ། དེ་འདྲས་ཅིག་སོ་སོ་གིས་བཟོས་ནས་སྒྲོ་བཏགས་པ་དེ་འདྲས་བཟོས་བཞག་རྒྱུ་ཅིག་ཁྱད་ཆོས་གཅིག་ར། སོ་སོ་གི་སྔར་ག་འདྲས་ཡོད་པ་ཡིན་དེ་འདྲས་སྙིང་རྗེ་མོ་ཞེ་པོ་ཡོད་བཞག་རྒྱུ། དཔེ་ཞེ་པོ་ཧ་ལས་པ་ཞེ་པོ་ཡོད་བཞག་རྒྱུ། དེ་འདྲས་ཅིག་སོ་སོ་གི་བསམ་བློ་གིས་བཟོས་བཞག་རྒྱུ། སྒྲོ་བཏགས་ནས། དེ་འདྲས་ཅིག་ཡོད་མ་རེད་དེ་དོན་ལ་ང་ཚོ་གི་དེ་འདྲས་ཞིག་འདུག་བསམ་ནས་བཟོས་བཞག་རྒྱུ་ཞིག་ཡོད་ར། དེ་འདྲས་བཟོས་བཞག་རྒྱུ་ཡིན་རྒྱུ་གི་རིགས་གཅིག་གཉིས་པ་དེ་དེ་འདྲ་བོ་བཟོས་བཞག་ནས་ཨ་ནི་དེ་འདྲ་བོ་དེ་ཡུལ་གང་ཡིན་པ་དེ་དེ་སོ་སོ་གི་ཁ་མ་བྲལ་གྱི་འདོད་པ། ཁ་མ་བྲལ་གྱི་རྣམ་པ། ཅིག་འབྲལ་དཀའ་བོ་ཞིག་ཁ་མ་བྲལ། དེ་ཡིན་གཅིག་མིན་གཅིག་འདི་ཁྱོད་རང་འདི་དགོས་ཀྱི་ཡོད་ཟེར། དེ་འདྲས་ཀྱི་རྣམ་པ་ཡིན་མཁན་གྱི་ཨ་ནི་སེམས་བྱུང་གཅིག་ལ་འདོད་ཆགས་ལབ་ཀྱི་ཡོད་རེད། ད་འདོད་ཆགས་ཀྱི་དོན་དག་དེ་འདྲས་ཤིག་བཤད། ད་གཉིས་པ་དེ་ང་ཚོ་ད་གིན་འདོད་ཆགས་དང་བརྩེ་བ་གཉིས་ཀྱི་ཁྱད་པར་ཟེར་དེ་ཡིན་པ། ཧོབ་སྟེ་ལ་ལྟ་ཡོང་དུས་ཙམ་པ་དེ་གཉིས་འདྲ་བོ་འདྲ་བོ་ཅིག་ཡོད་རེད། ར། འདོད་ཆགས་ཟེར་ནས་བརྩེ་བ་ཟེར་ཧོབ་ལ་ལྟ་ན་འདྲ་བོ་འདྲ་བོ་ཅིག་ཡོད་རེད། ང་ཚོ་མི་ལ་ལབ་ཀྱི་ར། ང་ཁྱེད་རང་ལ་བརྩེ་བ་ཡོད་ཟེར། ང་ཅ་ལག་ང་དེ་སེམས་ཅན་དེ་འདྲ་ལ་དཔེ་བརྩེ་བ་ཡོད་ཟེར། ང་མེ་ཏོག་དེ་ལ་དཔེ་བརྩེ་བ་ཡོད་ཟེར། ང་ཅ་ལག་དེ་ལ་དཔེ་དགའ་བོ་ཡོད་ཟེར། འདི་དང་འདོད་ཆགས་གཉིས་ལ་ཁྱད་པར་ཡོང་གི་ར། ད་ཁྱད་པར་འདི་ད་གིན་སྔོན་ལ་ང་ཚོ་འགོ་ཚུགས་དུས་ཙམ་པ་ལ་དྲི་བ་ཞིག་བཏང་ཡིན་པ། འདི་གི་ཐོག་ནས་ང་ཚོ་བསམ་བློ་བཏང་གི་ཡིན་ད། ད་སོ་སོའི་གི་ཕ་མ་དང་མི་གཞན་པའི་ཕ་མ་གཉིས་ཐོག་ནས་བསམ་བློ་བཏང་ཡིན་ད་ར། ད་སོ་སོའི་དཔེར་ན་སོ་སོའི་གི་ཕ་མ་ལ་སྐྱོན་བརྗོད་བྱེད་པ་དང་མི་གཞན་པའི་ཕ་མ་ལ་སྐྱོན་བརྗོད་བྱེད་པ་ཡིན་ན་སྐྱོན་བརྗོད་བྱེད་པ་གཅིག་པ་རེད་དེ། བྱེད་ལས་ལས་ཀ་གི་ཆ་ནས་གཅིག་པ་རེད་དེ། དེ་སོ་སོའི་གི་ངོས་འདི་ལ་ཚོར་བ་མི་འདྲ་བ་ཞིག་སླེབས་མ་སླེབས་ཀྱི་ཁྱད་པར་ཞིག་འདུག་ཁྱད་པར་དེ་ག་རེ་བྱས་ནས་ཡིན་ཟེར། རྒྱུ་མཚན་ག་རེ་བྱས་ནས་རེད་ཤག་ར། དེ་སེ་བསམ་བློ་བཏང་དང་། གང་ལྟར་ཡ་ཞིག་མ་ཞིག་འདི་རེད་མི་འདོད། སོ་སོའི་གི་ཕ་མར་སྐྱོན་བརྗོད་བྱེད། ངའི་ཕ་མ་ལ་སྐྱོན་བརྗོད་བྱས་སོང་བསམ་ནས་གང་ལྟར་ང་དེ་སྒང་ལ་བབས་ཀྱི་འདུག་མི་གཞན་པ་ཅིག་ཕ་མར་སྐྱོན་བརྗོད་བྱས་ན་ཨ་ཙི་ཙི་མི་དེ་སྡུག་ག་ལ་ཤོར། ཕ་མ་ཅིག་ཕ་མ་ལ་སྐྱོན་བརྗོད་བྱེད་སྐོར་ད་ཟེར་མ་གཏོགས། སུ་ངའི་ཕ་མ་ལ་སྐྱོན་བརྗོད་བྱས་སོང་ཟེར་དེ་མེད་དུས་ར། དེ་ནི་དེ་ཚོར་བ་དེ་སླེབས་ཀྱི་མི་འདུག་ང་ཚོ་ཚོང་ཁང་ལ་ཁ་པར་ཞིག་ཉོ་ག་འགྲོ་ན། སོ་སོའི་གི་ཁ་པར་ད་ང་ཚོ་ཚོང་ཁང་ནས་ཁ་པར་ཞིག་ཉོ་ག་འགྲོ་དགོས་རེད། ད་ཁ་པར་རྫིག་པོ་བྱས་ནས་ཨའི་ཕོན་17ཅིག་ཉོ་ག་འགྲོ་རེད། པེ་ཤ་ལག་པར་འཁྱེར་ནས་འགྲོ་དགོས་རེད། ད་ཨེ་ནི་ཞེ་པོ་ཡིན་ལབ་ནས་ར། དེ་རིང་ཡིན་ན་ང་ཨའི་ཕོན་ཅིག་ཉོ་གི་ཡིན་ལབ་ནས། ད་ཚོང་ཁང་ལ་འགྲོ་ནས་པེ་ཤ་ཕར་སྤྲད་ནས་ཁ་པར་དེ་ཚུར་མ་ལེན་གྱི་སྔོན་ལ་གལ་སྲིད་ཚོང་པ་དེ་གི་ལག་པ་ནས་ཁ་པར་དེ་མར་ཟགས་པ་ཡིན་ན། ཨ་ལ་ཅིག་ཚོར་བ་ཅིག་སླེབས་ད་སླེབས་མདོག་ཁ་པོ་རེད་དེ། ཡིན་ན་ཡང་པེ་ཤ་ཕར་སྤྲད་ཁ་པར་ཚུར་ལེན་ཚར་བའི་རྗེས་ལ་ལག་པ་ནས་མར་ཟགས་པ་ཡིན་ན་ཚོར་བ་ག་རེ་སླེབས་ས་རེད། དེ་གཉིས་ཁྱད་པར་འདུག་པེ་ཤ་ཕར་སྤྲད་ཁ་པར་ཚུར་ལེན་མ་ལེན་གྱི་སྔོན་དང་རྗེས་གཉིས་ཀྱི་བར། སྔོན་དང་ཕྱི་གཉིས་ཀྱི་བར་ལ་ཁྱད་པར་ཅིག་པེ་ཤ་ཕར་སྤྲད་ཁ་པར་ཚུར་ལེན་ཚར་བའི་རྗེས་ལ་ད་ངའི་གི་རེད་ཟེར་དེ་སྒང་ལ་མིང་དེ་བཏགས་ཚར་བ། དེ་བཏགས་ཚར་དུས་སོ་སོའི་ལག་པ་ནས་མར་ཟགས་ཡོང་དུས་ཙམ་པ་ལ་ཨ་ནི་སེམས་པ་ཁྱད་མཚར་བྱུང་གི་འདུག་ཨ། བྱས་ཙང་འདི་ཡིན་དུས་ཙམ་འདི་འདྲ་བོ་དེ་ལ་ཨ་ནི་འདོད་ཆགས་ཟེར་དེ་རེད། གང་ལྟར་དོན་དག་རྡོག་རྡོག་བཤད་ན་མ་བཤད་ན་སོ་སོའི་རྒྱུ་མཚན་དུ་བྱས་ནས་ང་ཟེར་དེ་ངའི་ཁ་ཅིག་ང་དང་འབྲེལ་ནས་སོ་སོ་དང་འབྲེལ་བའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཡུལ་དེ་ལ་ཁོ་ང་ཚོ་མིང་བརྩེ་བ་ལབ་ནས་རེད། དགའ་བོ་ལབ་ནས་ག་རེ་ལབ་མིང་ག་རེ་བཏགས་པ་ཡིན་དེ་ལ་འདོད་ཆགས་ཟེར་དེ་རེད། ད་བརྩེ་བ་ཟེར་དེ་བྱམས་པ་སྙིང་རྗེ་བརྩེ་བ་ཟེར་དེ་ག་འདྲ་རེད་ཟེར་བ་ཡིན་ན། ད་སོ་སོའི་རྒྱུ་མཚན་དུ་བྱས་པ་མ་ཡིན་པ། མི་ཕ་རོལ་པོ་ཡིན་པ་སོ་སོ་ནང་བཞིན་གྱི་ཕ་རོལ་པོ་ཡིན་པ་ཡིན་ན་ཡང་ཁོ་གཅིག་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ། ད་ཁོ་མི་ཕ་རོལ་པོ་ད་སྡུག་བསྔལ་དང་བྲལ་ན་བསམ་པ་དེ་ཨ་ནི་བདེ་བ་དང་འཕྲད་ན་བསམ། བདེ་བ་དང་མི་བྲལ་ན་བསམ་པ་དེ་ཚོ་ད་བྱམས་པ་དང་སྙིང་རྗེ་ཟེར་དེ་རེད། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ལབ་ནས་ཨ་ནི་ཁོ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ཕ་རོལ་པོ་ཨ་ནི་བདེ་བ་དང་མི་བྲལ་བ་དེ་བདེ་ན་སེམས་མ། ཕ་རོལ་པོ་ཨ་ནི་སྡུག་བསྔལ་དང་བྲལ་ན་བསམ་པ་དེ་ད་སྡུག་བསྔལ་དང་བྲལ་ན་བསམ་པ་ད་ཁོ་སྙིང་རྗེ་ར། ད་དེ་འདྲ་བོ་དེ་གཞན་རྒྱུ་མཚན་དུ་བྱས་པ་བྱས་ནས་ཨ་ནི་ཕ་རོལ་ལ་བརྩེ་བ་སླེབས་པ་དེ་བརྩེ་བ་རེད། བྱམས་པ་རེད། སྙིང་རྗེ་རེད། སོ་སོ་རྒྱུ་མཚན་དུ་བྱས་ནས་ངའི་ཁ་ཅིག་ང་དང་ཟེར། ང་དང་ངའི་ཁ་ཅིག་ཟེར་འདི་སྒང་ལ་སྦྱར་ཚར་བའི་གཞུག་གུ་ལ་འདོད་ཆགས་ཆགས་འགྲོ་གི་རེད། བྱས་ཙང་དེ་ཙང་ང་ཚོ་འདོད་ཆགས་འདོད་ཆགས་ལབ་ནས་མ་ལབ་ནས་མ་བབས་ན་ཐུག་ས་ད་ལྟ་རྙོག་དྲ་རུ་འདྲ་གུ་བོ་སུ་གློག་བརྙན་རུ་མ་ཟེར་ནས་འདྲ་གུ་བོ་ཟེར་ཐུག་ན་སུ་ལ་ཐུག་གི་འདུག་ང་དང་ངའི་ཟེར་འདི་སྒང་ཐུག་ཡོང་གི་འདུག་འདི་རྒྱུ་མཚན་ང་ཚོ་སྲིད་པ་འཁོར་ལོ་གི་ནང་ལོགས་ལ་ཨ་ནི་དཀྱིལ་མ་དེ་ལ་ང་ཚོ་སྦྲུལ་དང་ བྱ་གཉིས་པོ་དེ་ཕག་པ་ཁ་ནས་ཐོན་སྟོན་གྱི་འདུག་ཕག་པ་ཁ་ནས་ཐོན་ཡས་ཅིག་ར། འདོད་ཆགས་དང་ཁོང་ཁྲོ་གཉིས་ཀ་མ་རིག་པ། མ་རིག་པའི་དབང་གིས་རེད། མ་རིག་པ་ལབ་ན་མ་ལབ་ན་དོན་དག་ག་རེ། ང་དང་ངའི་ཟེར་འདི་གི་འཛིན་མེད་འཛིན་ཡས་ཅིག་ཡོད་ར། འདི་གི་དབང་གིས་རེད་ཟེར་དེ་བཤད་ཀྱི་ཡོད་རེད། བྱས་ཙང་ང་ད་གང་ལྟར་ཡང་ནི་འདོད་ཆགས་དང་ཨ་ནི་ཁོ་བརྩེ་བ་གཉིས་ཀྱི་ཁྱད་པར་དེ་གང་ལྟར་སོ་སོའི་རྒྱུ་མཚན་དུ་བྱས་ནས་རེད་འདུག་རེད་མེད་འདི་གང་ལྟར་ཡང་རེད་བ། འདི་བྱས། ད་གསུམ་པ་དེ། ཡིན་ན་ད་འདོད་ཆགས་ཟེར་དེ་གི་ཨ་ནི་སྐྱོན་ག་རེ་ཡོད་རེད། ར། ད་ཡང་ང་ཚོ་ནམ་རྒྱུན་ནས་ང་ཚོ་མི་དེ་འདྲ་གཅིག་བྱས་ན་ཤེས་སྲིད་དོ་ཁ། དམིགས་བསལ་གྱི་ནུབ་ཕྱོགས་ད་ང་ཚོ་ཤར་ཕྱོགས་ལ་ནི་རེད། ནང་པའི་གི་ཨ་ནི་ཅིག་ནང་མི་དང་དེ་འདྲའི་ངང་ལ་འཚར་ལོངས་བྱེད་དེ་ངས་བྱས་ན་འདོད་ཆགས་རེད་འདུག་དེ་སྡུག་ཅག་ཅིག་ཡིན་པའི་བསམ་བློ་ཅིག་ཡོད་པ་ར། ད་ནུབ་ཕྱོགས་ཀྱི་མི་ཅིག་གིས་གལ་སྲིད་དྲི་བ་བཏང་སྲིད་མི་སྲིད་པ་མ་རེད། འདོད་ཆགས་ལབ་དུས་དམིགས་བསལ་གྱི་སོ་སོ་དང་པོ་ཡུལ་དེ་ལ་ཆགས་ནས། དཔེར་ན་ཡུལ་དེ་ལ་བརྩེ་བ་ཡོད་དུས་ཙམ་པ་ལ་སོ་སོ་དམིགས་བསལ་གྱི་བསམ་པ་སྐྱིད་པོ་འདྲ་བོ་བྱུང་གི་འདུག་དགའ་ལྷང་ལྷང་འདྲ་བོ་ཅིག་སོ་སོའི་ཕ་མ་ཐུག་ཡོང་དུས་ཙམ་པ་སོ་དགའ་ལྷང་ལྷང་སྐྱིད་ལྷང་ལྷང་འདྲ་བོ་བྱུང་གི་འདུག་སོ་སོའི་ཁ་པར་རག་ཡོང་དུས་ཙམ་པ་དགའ་ལྷང་ལྷང་འདྲ་བོ་བྱུང་གི་འདུག་བྱས་ཙང་འདོད་ཆགས་གང་ལྟར་སོ་སོའི་གི་ཆགས་པ་སྐྱེ་ས་གི་ཡུལ་དུ་ཐུག་ཡོང་དུས་ཙམ་པ་ལ་སེམས་པ་སྐྱིད་པོ་ཡོང་གི་འདུག་དེ་སྐྱོན་ཁྱད་རེད་མི་འདུག་ཁོ་དགེ་མཚན་ཞིག་རེད་འདུག་བསམ་ནས་དྲི་བ་བཏང་མི་སྲིད་པ་མ་རེད་བ། ད་དེ་ལ་ལན་ག་རེ་རྒྱག་དགོས་རེད། ལན་རྒྱབ་ལ་ནི་གང་ལྟར་ནི་སོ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 འི་ངོས་ནས་བསམ་བློ་ག་རེ་བཏང་དགོས་རེད་ཟེར་ཡོང་དུས་ཙམ་པ་ལ། རེད། ད་ལྟ་འདི་གནས་སྐབས་ཀྱི་ཁོ་བདེ་བ་ཅིག་འཕྲད་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་འདིའི་རྐྱེན་གྱིས་ཕྱིས་སུ་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་འདུག་དཔེར་ན་བཟའ་ཚང་སོ་སོ་ཕ་མ་ཞིག་ཐུག་པ་ཡིན་ན་ཡང་འདྲ། ཁོ་ཅ་ལག་རྫིག་པོ་ཞིག་རག་པ་ཡིན་ན་ཡང་འདྲ། ཕྱིས་སུ་ད་འདི་དང་མ་འཕྲད་ན་བསམ་པ་ཅིག་ད་འདི་དང་ང་དཔེ་ཁོ་རང་ད་ག་རང་ལ་ཡིན་གཅིག་མིན་སྦྱར་དགོས་བསམ་མེད། སྦྱར་གྱི་སྦྱར་གྱི་མ་རེད། མཐའ་གཅིག་ན་ང་ཚོ་འདི་མི་རྟག་པ་སྐད་ཆ་བྱེད་དགོས། མཐའ་གཅིག་ན་དུས་ཚོད་ཅིག་ལ་ཁོ་མེད་པ་ཆགས་ཡ་ཡིན་པ་རེད། ཡིན་པ་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ཅིག་དཔེ་ཁོ་རང་དཔེ་ག་དུས་ཡིན་ནའི་ཅིག་མཉམ་དུ་ཡོད་ན་བསམ་པའི་གི་ཚོར་བ་ཤུགས་ཆེན་པོ་འཛིན་པའི་འཛིན་ཡས་ཤུགས་ཆེན་པོ་དེ་ཡང་ནི་སེམས་པ་མི་སྐྱིད་མང་པོ་བཟོ་གི་ཡོད་རེད། ཨ་ནི་དེ་ལ་སྐྱོན་ཅིག་ཤོར་བ་ཡིན་ན་ཨ་ནི་སོ་སོ་ཁོང་ཁྲོ་ཟ་དགོས་ནི་རེད་ད། ཅིག་ག་རེ་ཅིག་བྱེད་དགོས་ཤིང་སྡུག་བསྔལ་མྱངས་ཡས་ད་དེ་འདྲ་མང་པོ་ཡོང་གི་ཡོད་རེད། བྱས་ཙང་འདི་བབས་ན་ཁོ་ག་རེ་ཟེར་ན་ཨ་ནི་ཅིག་ང་ཟེར་དང་པོ་འཕྲད་ཡོང་དུས་སྐྱིད་པོ་ཞིག་ཡོད་རེད་དེ། འདི་གི་རྐྱེན་གྱིས་ཨ་ནི་རྙོག་དྲ་མང་པོ་ཞིག་བཟོ་གི་ཡོད་དུས་ཁོ་ག་རེ་སྐྱོན་ཅིག་རེད་ཟེར། དཔེར་ན་ང་ཚོ་སྡུག་བསྔལ་བདེན་པ་ཤེས་ཡོང་དུས་ཙམ་པ་ལ་རྒྱུ་རུ་སྡུག་བསྔལ་ཟེར་སྐད་ཆ་བཤད་ཀྱི་ཡོད་རེད་བ། རྒྱུ་རུ་སྡུག་བསྔལ་ལབ་ཡོང་དུས་ཙམ་པ་ལ་ག་རེ། ད་ལྟ་གནས་སྐབས་སོ་སོ་གི་མྱོང་ཡོང་དུས་ཁོ་བདེ་བ་འདྲ་བོ་ཅིག་མྱོང་བ་ཚོར་གྱི་ཡོད་རེད་དེ། ཡིན་ནའི་ཕྱིས་སུ་འདི་གི་རྐྱེན་གྱིས་ཨ་ནི་སྡུག་བསྔལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་པའི་ཆ་ནས་ཁོ་རྒྱུ་རུ་སྡུག་བསྔལ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་འདོད་ཆགས་ཟེར་དེ་ཡང་ད་ལྟ་སྐབས་སུ་བབ་པའི་མྱོང་ཡོང་དུས་མྱོང་བའི་གནས་སྐབས་དེ་ལ་འཕྲལ་སེལ་གྱི་ར། གནས་སྐབས་ཀྱི་ཁོ་བདེ་བ་ཕྲན་བུ་ཅིག་མྱོང་སྲིད་ཀྱི་རེད། དགའ་བོ་དང་སྐྱིད་པོ་ཡོང་སྲིད་ཀྱི་རེད་དེ། འདི་གི་དབང་གིས་བྱུང་བའི་གི་ཨ་ནི་ཁོ་སྡུག་བསྔལ་རབ་དང་རིམ་པ་མང་པོ་ཅིག་ཁོ་གིས་བཟོས་ཡོང་གི་བསྐྲུན་ཡོང་གི་ཡོད་ར། འདི་རྒྱུ་མཚན་གྱིས་ཁོ་སྐྱོན་རེད་ཟེར་ཏེ་བཤད་པ་རེད། འདོད་ཆགས་ཀྱི་སྐྱོན་ཟེར་ཏེ། ད་ཡིན་ན་འདི་འདྲ་བོ་གི་སྐྱོན་ཡོད་ན་ད་དེ་མེད་པ་གང་འདྲ་བཟོ་དགོས་ཀྱི་རེད། ཕ་མ་དང་ཨ་ནི་ག་རེ་ང་འདི་དཔེར་ན་ཆ་བཞག་ན་ཕ་མ་ལ་བརྩེ་བ་མེད་པ་བྱེད་དགོས་ཀྱི་རེད། ཕ་མ་དང་ཁྱོད་གཉིས་མཉམ་པོ་མི་བསྡད་དགོས་ཀྱི་རེད། ཕ་མ་ཕར་ཐག་རིང་པོ་བསྡད་དགོས་ཀྱི་རེད་ཟེར་འདི་སྐད་ཆ་བཤད་དགོས་མ་རེད། ཁ་པར་བེད་སྤྱོད་བཏང་ཆོག་གི་མ་རེད་པས་ཟེར་འདི་སྐད་ཆ་བཤད་དགོས་མ་རེད། འདོད་ཆགས་ཟེར་དེ་ཅ་ལག་འདི་དང་བེད་སྤྱོད་བཏང་ཆོག་མ་ཆོག་ལོངས་སྤྱོད་མ་ཆོག་སྐད་ཆ་མ་རེད། སོ་སོ་གི་སེམས་ཀྱི་དེ་ལ་ལྷག་པར་དཔེ་ཤུགས་ཆེན་ཆགས་པ་ཤུགས་ཆེན་པོ་སྐྱེས་ཆོག་ར། འདི་མེད་པ་བཟོས་ལབ་དགོས་རེད་མ་གཏོགས་ཅ་ལག་ཕར་གཡུག་ལབ་དགོས་མ་རེད་པ། འདི་ཡིན་དུས་ཙམ་པ་ལ་ང་ཚོ་དཔེ་ཆ་གི་ནང་ལོགས་ལ་གནས་སྐབས་རིང་ཁོ་མེད་པ་བཟོ་ཡས་ཀྱི་ཐབས་ལམ་མང་པོ་གསུངས་ཡོད་རེད། ཡང་རྩ་བ་ནས་མེད་པ་བཟོ་ཡས་ཀྱི་རིགས་ཡང་གསུངས་ཡོད་རེད། བྱས་ཙང་ད་དང་པོ་ང་ཚོ་གནས་སྐབས་ཀྱི་མེད་པ་བཟོ་ཡས་ཀྱི་ཐབས་ལམ་དེ་ལ་ད་དཔེ་ཆ་ནང་ལ་ད་རིམ་པ་མང་པོ་ཞེ་པོ་གསུངས་ཀྱི་ཡོད་རེད་དེ། ང་ཚོ་ད་ལྟ་ང་ཚོའི་ཐབས་ལམ་མི་འདྲ་བ་གསུམ་བཞི་ཅིག་སྐད་ཆ་བཤད་ན། ད་དང་པོ་གོམ་པ་དང་པོ་དེ། སྤྱིར་བཏང་ནས་ཉམས་ལེན་ག་འདྲ་ཞིག་ཡིན་པ་ཡིན་ན་གོམ་པ་དང་པོ་དེ་ཁ་སང་ཞུས་པ་ནང་བཞིན་གྱི་དྲན་པ་དང་ཤེས་བཞིན་ཟེར་དེ་གནད་འགག་ཆེ་ཤོས་ཆགས་ཀྱི་རེད། ག་རེ་ཟེར་བ་ཡིན་ན། དཔེར་ན་ང་ཚོ་སོ་སོ་ཡུལ་གཅིག་ལ་འཇུག་ན་སྙིང་རྗེ་མོ་ཞིག་འདུག་བསམ། ད་དེ་ཅིག་འཇུག་གི་བློ་སྐྱེ་ཡོང་དུས་ཙམ་པ་ལ་སོ་སོ་སོ་ཨོ་ད་ཡང་ང་དེ་ལ་འདོད་ཆགས་སྐྱེ་གི་འདུག་ད་བསམ་ནས་དྲན་པ་དང་ཤེས་བཞིན་གཉིས་ཀྱི་ར། དྲན་པ་ལབ་དུས་འདོད་ཆགས་ལ་ག་འདྲ་ཞིག་འདོད་ཆགས་ཀྱི་དོན་དག་ག་འདྲ་ཞིག་ལབ་ཀྱི་ཡོད་མེད་སོ་སོས་དྲན། ཤེས་བཞིན་དེ་གིས་ད་སོ་སོ་གིས་ཨོ་ད་ངེད་ཀྱི་ཡུལ་དེ་ལ་འཇུག་གི་འདུག་ད། ད་འདོད་ཆགས་དེ་ད་ཡང་འདོད་ཆགས་དེ་ལངས་ཡོང་གི་འདུག་ད་བསམ་སོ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 ་གིས་ཧ་གོ་བ་ཞིག་ངོ་ཤེས་ཐུབ་པ་ཞིག་བྱས་ཙང་དང་པོ་དེ་གོམ་པ་དང་པོ་དེ་ཨོ་ད་ཡང་ང་དེ་འདོད་ཆགས་སྐྱེ་ཡོང་གི་འདུག་ད། ད་ཡང་དེ་ཤེས་པ་དེ་སླེབས་ཡོང་གི་འདུག་དེ་འདོད་ཆགས་ཡིན། ཡང་དེ་འདོད་ཆགས་དེ་སླེབས་ཡོང་གི་འདུག་ད་བསམ་ནས་བསམ་བློ་དེ་སླེབས། བསམ་བློ་དེ་སླེབས་ཚར་བའི་མཇུག་གུ་ལ། ད་དེ་ཡང་སྐྱེ་བཅུག་གི་མེད་ལབ་པའི་སྐོར་མ་མནན་ནས་བཞག་བཞག་ནས་ཨུ་ཚུགས་བརྒྱབ་ནས་མནན་ནས་བཞག་བཞག་ཡ་དེ་གིས་ཕན་ཐོགས་ཅི་ཡང་ཡོང་གི་མ་རེད། གཅིག་ནས་འདི་ག་ལ་གཅིག་ནས་འདི་ག་ལ་གཅིག་ནས་འདི་ག་ལ་གཅིག་ལ་དུས་ཚོད་གཅིག་ལ་འཐོར་ཡས་ཀྱི་ཉེན་ཁ་ཡོད་ར། ང་ཚོ་མི་དེ་འདྲ་དཔེ་ཁོང་ཁྲོ་ཟ་དཔེ་ཨུ་ཚུགས་བརྒྱབ་ནས་སྒོམ་སྒོམ་སྒོམ་མཐའ་མ་མཐའ་ལ་ཨ་ནི་གཅིག་འཐོར་ནས་ད་དཔེ་དེ་ནས་ཡང་རྙོག་དྲ་མང་པོ་ལངས་ཡོང་གི་འདུག་བྱས་ཙང་འདི་ནང་བཞིན་གྱི་ཨུ་ཚུགས་བརྒྱབ་ནས་མནན་མེད་ཕན་ཐོགས་བྱེད་ཀྱི་ནི་ཡོད་མ་རེད། ད་དེ་རྒྱུ་མཚན་གྱི་ཐོག་ནས་ཨ་ནི་བསམ་བློ་མང་པོ་བཏང་ནས་ཡང་སེ་ཡང་སེ་བསམ་བློ་བཏང་ཡང་སེ་ཡང་སེ་བསམ་བློ་བཏང་ནས་ནི་ག་ལེ་ག་ལེ་ཁོ་ཉུང་རུ་འགྲོ་ཡས་ཞིག་རེད་མ་གཏོགས་ལམ་སང་ཁོ་རང་ཁོ་མེད་པ་བཟོ་ཡས་ཅིག་ཁོ་ཡོང་ང་ཡོད་མ་རེད། ང་ཚོ་བུད་མེད་ནང་བཞིན་ར། ག་ལེ་ག་ལེ་ཅིག་ཟ་གི་དེ་ཟ་གི་ཟ་གི་དེ་ཟ་གི་ནི་ཁོ་ཉུང་ཉུང་ཉུང་བཏང་ཡས་ཞིག་ར། བྱས་ཙང་ད་ཨ་ནི་ད་འདོད་ཆགས་འདི་འདྲ་བོའི་འདོད་ཆགས་སླེབས་ཡོང་ད་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ལབ་དུས་ད་ ཐབས་ལམ་མང་པོ་མང་པོ་གསུང་གི་ཡོད་རེད་དེ། ང་ཚོ་དེ་རིང་གསུམ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དང་པོ་དེ། ཨོ་ད་ཅིག་ཡུལ་ཅིག་འཇུག་དུས་ད་ང་སོ་སོ་ཕན་ཐོགས་ཡོད་ཡས་ཀྱི་ཅ་ལག་ཅིག་ཆགས་དགོས་རེད། ང་རང་ཁ་པར་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། གང་ལྟར་ང་ལ་དེ་ཕན་ཐོགས་ཡོད། བེད་སྤྱོད་བཏང་། དེ་ཡིན་ན་བསམ་བློ་ནང་ལ་ཁོ་གང་ལྟར་དུས་ཚོད་གཅིག་ལ་ཁོ་མེད་པ་ཆགས་ཡས་ཀྱི་ཆོས་ཉིད་རེད། མི་རྟག་པ་རེད། དུས་ཚོད་གཅིག་ལ་ཁོ་མེད་པ་ཆགས་ཀྱི་རེད། ཆགས་ནས་ཁོ་རང་བཞིན་རེད། ཞེས་ལབ་ནས་དང་པོ་ཉིད་དུ་བསམ་བློ་བཏང་ནས་བསྡད་དེ་ན། ཨ་ནི་ཐ་མ་ཅིག་ལ་ཁོ་སྐྱོན་ཤོར་བ་ཡིན་པ་ཡིན་ན། མར་ཚར་ནས་ཆག་པ་ཡིན་ན། ད་ཅི་རེད། ད་ཅི་ད་ནི་ཁོ་ཆག་ཡས་ཀྱི་རང་བཞིན་ཅིག་རེད་བསམ་པའི་བསམ་བློ་ཅིག་ཁོ་སླེབས་ཡོང་གི་རེད། ཁོ་ཤུགས་འདི་གི་ཤུགས་ཀྱིས། བྱས་ཙང་མི་རྟག་པ་བསམ་བློ་བཏང་ཡས་དེ་དཔེ་གནད་འགག་ཆེན་པོ་བརྩི་གི་འདུག་ཨ། དཔེ་ཆ་མང་པོ་ནང་དང་པོ་ཁོ་རང་མི་རྟག་པ་གསུང་ཡོང་གི་ཡོད་རེད། བྱས་ཙང་ཅིག་འདོད་ཆགས་སྐྱེ་ས་གི་ཡུལ་དེ་སྙིང་རྗེ་མོ་ད་འདུག་ད་ཡིན་ནའང་ང་ཚོ་ད་ལྟ་བེད་སྤྱོད་བཏང་། ཡིན་ན་ཡང་བསམ་བློ་ནང་ལ་ཁོ་དེ་རེད། ད་ག་ལེ་ག་ལེ་ཁོ་སྐྱོན་ཤོར་ཡས་ཡོད་རེད། མི་ཡིན་པ་ཡིན་ན་ན་ཡ་ཡོད་རེད། ཨ་ནི་ཁོ་སྐྱོན་ཤོར་རེད། གང་ལྟར་ཨ་ནི་ཕྲད་པའི་མཇུག་གུ་ལ། མི་ཡིན་ན་ཕྲད་པའི་མཇུག་གུ་ལ་ཁོ་ཁ་བྲལ་ཡས་དེ་ཁོ་ཆོས་ཉིད་རེད། བྱས་ཙང་ཁོ་དུས་ཚོད་ཅིག་ལ་ཁོ་བྲལ་ཡས་ཡིན་བསམ་འདི་བསམ་བློ་དེ་ཡང་སེ་ཡང་སེ་བཏང་། ཅ་ལག་ཞིག་ཡིན་པ་ཡིན་ན་ཁོ་ཅིག་ཐུག་ཚར་མཇུག་གུ་ཁོ་ཆག་ཡས་ཅིག་ཆོས་ཉིད་རེད། མེད་པ་ཆགས་ཡས་ཅིག་ཆོས་ཉིད་རེད། བྱས་ཙང་ཁོ་ད་ལྟ་བེད་སྤྱོད་བཏང་ནས་དུས་ཚོད་ཅིག་ལ་ཁོ་ག་ལེ་ག་ལེ་སྐྱོན་ཤོར་ཡས་ཅིག་རེད། ཆག་ཡས་ཅིག་ནི་རེད། ག་དུས་ཆག་གི་རེད་ཟེར་དེ་སུ་གཅིག་གིས་ལབ་ཤེས་ཀྱི་མ་རེད། ད་ལྟ་ཆག་སོང་ན་ཆག་སོང་ར། ཅིག་སེ་ཉོབ་སང་ས་ཡོང་ད་ཁ་བོ་རེད། ང་ཚོ་ག་དུས་ཡིན་ནའི་ཅིག་ཉོན་མོངས་ཀྱི་སེམས་སྐྱེ་བ་མང་པོ་རིང་ག་ཉོན་མོངས་ཀྱིས་ང་ཚོ་ཅིག་མནན་ནས་བཞག་ཅིག་བཞག་བཞག་ཡོད་དུས་ཙམ་པ་ལ་ཉོབ་ཡས་ད་ཡོང་གི་རེད། ཉོབ་སང་ད་ཡོང་གི། ཡིན་ན་ཡང་སྔར་གྱི་བསམ་བློ་ཡག་པོ་མང་པོ་བཏང་བསྡད་ཡོད་ན། མི་རྟག་པ་ཅིག་ཅིག་ཁོ་མེད་པ་ཆགས་ཀྱི་རེད་བསམ་བློ་མང་པོ་བཏང་བསྡད་ཡོད་ན། དེ་ནི་སྔར་གྱི་ནང་བཞིན་གྱི་དཔེ་སེམས་པ་སྐྱིད་པོ་མེད་པ་བཟོ་ཡས་དེ་འདྲའི་ཁོ་ཡོང་གི་མ་རེད་པ། དེ་གཅིག་བྱས། གཉིས་པ་དེ། ད་གིན་ང་ཚོ་ཞུས་ཡིན་པ། མཐར་ཐུག་ན་སུ་དེ་རེད་ཤག་ང་ཟེར་དེ་ག་ལ་བབས་ཏེ་ཤག་གང་ལྟར་ཡང་ནི་སོ་སོ་གི་ཕ་མ་ལ་མི་གཞན་པ་ཅིག་གིས་སྐྱོན་བརྗོད་བྱས་པ་ཡིན་ན། ཕ་མ་ལ་སྐྱོན་བརྗོད་བྱས་པ་འདི་གིས་སོ་སོ་ཁོང་ཁྲོ་ཟ་ཡ་དེ། ཕ་མ་ལ་སྐྱོན་བརྗོད་བྱས་པའི་རྒྱུ་མཚན་གྱིས་རེད་ཤག་ངས་ཕ་མ་ལ་སྐྱོན་བརྗོད་བྱས་པའི་རྒྱུ་མཚན་གྱིས་རེད་ཤག་ར། ཕ་མ་ལ་སྐྱོན་བརྗོད་བྱས་པའི་རྒྱུ་མཚན་གྱིས་བྱས་པ་ཡིན་ན། མི་སུ་གིས་ཕ་མ་ལ་ཁ་བཏང་བ་ཡིན་ནའི་ཁོང་ཁྲོ་ཟ་དགོས་ཡ་གཅིག་པ་རེད། འདི་རེད་མི་འདུག་ངས་ཀྱིས་ཟེར་དེ་ག་ཐུག་གི་འདུག་བྱས་ཙང་སོ་སོ་གི་ངས་ཀྱིས་ཡིན་ཟེར་དེ་ང་རྒྱལ་དེ་ཆུང་རུ་བཏང་ཐུབ་ཡ་དེ་གནད་འགག་ཆེན་པོ་ར། ད་དཔེ་ཆ་བཞག་ན་ང་ཚོ་རྒྱུ་མཚན་བསམ་ན། མི་དེ་གིས་ཕ་མ་ལ་སྐྱོན་བརྗོད་བྱས་པ་ཡིན་ན། དངོས་གནས་ནི་མ་རེད། ཁོ་གིས་ཅིག་ཅིག་ལབ་སོང་ལབ་པ་དེ་གིས་ཕར་ཕྱོགས་ལ་སོ་སོའི་ཕ་མ་ལ་ཅིག་ན་ཚ་དེ་ནི་ཅང་ཡོང་གི་མ་རེད། ཡོང་ཡ་ནི་གལ་མི་འདུག་ད་ཁོ་གིས་ལབ་ནི་ལབ་རེད། ད་སྙིང་རྗེ། ཁོ་རང་ཧ་མ་གོ་ནས་ལབ་བཞག་རེད་ཟེར། ཕ་སྙིང་རྗེ་སྐྱེ་ཡ་མ་གཏོགས་ངེད་ཀྱིས་ཕར་ཅིག་ཅིག་ལབ་སོང་ཟེར་ནས་ཟེར་འདྲ་བསམ་བློ་གོ་ལྡོག་ནས་བཤད་ཤོར་ར། དེ་འདྲ་བྱས་ནས་བསམ་བློ་བཏང་ཐུབ་ན། དེ་ནི་ཁོ་ཅི་སྲིད་ཁོ་ཁོང་ཁྲོ་ཕ་རོལ་པ་ཁོང་ཁྲོ་ཟ་ཡ་དེ་ཉུང་འགྲོ་གི་རེད། ཕ་མ་གི་བརྩེ་བ་དེ་ཉུང་འགྲོ་དགོས་ཡ་ཅང་ཡོད་མ་རེད་པ། ངེད་ཀྱི་རེད་ཤག་ཟེར་འདི་རྒྱུ་མཚན་འདི་ང་ཚོ་ཉུང་བཏང་དགོས་རེད་མ་གཏོགས་ཕ་མ་ལ་བརྩེ་བ་དེ་ཆུང་བཏང་ལབ་དགོས་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ཡིན་ངེད་ཀྱི་ཡིན་ཟེར་འདི་བསམ་བློ་དེ་དེ་གང་ཐུབ་ཐུབ་ཀྱིས་ཉུང་བཏང་ཐུབ་ན། ངེད་ཀྱི་རེད་ད་རེད་དེ་མ་རེད་ཟེར་དགོས་མ་རེད། ཡིན་ན་ཡིན་ཟེར་སོ་སོ་གི་རྒྱུ་མཚན་དུ་དྲངས་ནས་ངའི་ཁ་ཆེ་རེད་ལ་རྒྱུ་མཚན་དུ་དྲངས་ཡ་འདི་ཉུང་བཏང་ཐུབ་ན་ཡང་ཁོ་ཅིག་དགེ་མཚན་ཆེ་ར། ད་གསུམ་པ་དེ་ད་དཔེ་ཆ་མང་པོ་གི་ནང་ལོགས་སྤྱིར་བཏང་ནས་མང་པོ་ནང་ལོགས་ག་རེ་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་གསུངས་ཡོད་དེ་རེད། འདོད་ཆགས་ལབ་ཡ་དེ་ཡུལ་སྐྱེ་དགོས་རྒྱུ་མཚན་དེ་ག་རེ། ཕ་རོལ་པོའི་ཡུལ་དེ་ཨ་ནི་ཧ་ཅང་དམིགས་བསལ་གྱི་སྙིང་རྗེ་མོ་འདྲ་བོ་ཞིག་སྒྲོ་བཏགས་ཀྱི་ཡོད་ར། སྙིང་རྗེ་མོ་འདྲ་བོ་ཞིག་མཐོང་ནས་སྒྲོ་བཏགས་ཀྱི་ཡོད་དུས་ཙམ་པ་ལ་ད་དེ་སྙིང་རྗེ་མོ་མ་རེད་ལབ་ནས་གང་ལྟར་སྒྲོ་བཏགས་ལབ་དུས་དོན་དངོས་ལ་དེ་འདྲའི་སྙིང་རྗེ་མོ་མ་ཡིན་པ་ཡིན་ན་ཡང་སོ་སོ་གི་དོན་དངོས་ལ་དེ་འདྲའི་སྙིང་རྗེ་མོ་འདུག་བསམ་ནས་སྒྲོ་བཏགས་བཞག་དུས་ད་འདི་གི་ཁ་གཏད་ལ་ཨ་ནི། དོན་དངོས་ལ་དེ་འདྲས་མེད་ད་ཟེར་ནས་བསམ་བློ་བཏང་ཡ་ཆོག་ར། དེ་མི་སྡུག་པ་ཟེར་ཡ་དེ་རེད། མི་སྡུག་པ་ལབ་དུས་ཙམ་པ་ལ་སྙིང་རྗེ་མོ་མ་ཡིན་པ་ཟེར་ཡ་དེ་རེད། དོན་དངོས་ལ་དེ་འདྲས་ཡོད་མ་རེད་ད་ལབ་ནས་མི་སྡུག་པ་སྒོམ་ཡས་ཀྱི་རིམ་པ་ཅིག་དཔེ་ཆ་ནང་ལ་ད་རིམ་པ་མང་པོ་གསུང་གི་ཡོད་ར། དེ་བསམ་བློ་བཏང་ཐུབ་ན། ད་དེ་དཔེར་ན་ཆ་བཞག་ན་མཛོད་རྩ་བ་གི་གནས་དྲུག་པ་གི་ནང་ལ་ད་ང་ཚོ་གོམ་པ་དང་པོ། གཉིས་པ། གསུམ་པ་ལབ་ནས་གང་ལྟར་སོ་སོའི་སྒང་ལ་འདོད་ཆགས་སོ་སོའི་གི་ལུས་ལ་ཆགས་པ་ཡོང་གི་ཡོད་ན། སོ་སོའི་གི་གཟུགས་པོ་འདི་ཨ་ནི་ང་ཚོ་ད་ལྟ་གཟུགས་པོ་འདི་པགས་པ་ར་ཙིག་ཅིག་དེ་ལ་ནི་ཁོ་རུས་ཁོག་དང་ཁྲག་དང་དེ་འདྲ་གི་བཏུམས་བཞག་རྒྱུ་ཞིག་ཡིན་པ་བསམ་བློ་བཏང་ནས། གོམ་པ་དང་པོ་རྒྱག་མཁན་ང་ཚོ་འདྲ་བོ་ལས་དང་པོ་བ་ཞིག་ཡིན་ན་སྒོམ་ཁྱོན་ནས་རྒྱབ་མ་མྱོང་མཁན་གྱི་ཅིག་གི་བསམ་བློ་ག་འདྲ་བཏང་དགོས་ཀྱི་རེད། དེ་ནི་ཨོ་སྒོམ་རྒྱབ་བསམ་བློ་ཨོ་བཏང་མྱོང་ཡོད་ན་ད་འདི་ག་ལ་ཨ་ནི་ཅིག་བསམ་བློ་ཐོལ་བས་ག་འདྲ་བཏང་དགོས་ཀྱི་རེད། ད་དུང་ཨོ་ཆ་འདོད་ན་འདི་གི་ཐོལ་བས་ག་འདྲ་བཏང་དགོས་ཀྱི་རེད་ཟེར་ནས་རིམ་པ་འདི་དཔེར་ན་མཛོད་རྩ་བ་གི་གནས་དྲུག་པ་ནང་ལ་གསུངས་ཡོད་རེད། ར། ཨ་ནི་དམིགས་བསལ་གྱི་ཡང་ཁོང་ཚོ་དཔེར་ན་འདོད་ཆགས་གཅིག་ང་ཚོ་འཛམ་བུ་གླིང་གི་ནང་ལ་འདོད་ཆགས་སྐྱེ་ས་གི་ཡུལ་རྙོག་དྲ་ཆེ་ཤོས་དེ་ང་ཚོ་མི་ལ་འདོད་ཆགས་སྐྱེ་ཡ་དེ་ར། ད་མི་ལ་འདོད་ཆགས་སྐྱེ་གི་ཡོད་ན་ང་ཚོ་ད་ལྟ་དཔེར་ན་དབུ་མ་རིན་ཆེན་ཕྲེང་བ་གི་ལེའུ་གཉིས་པ་གི་ནང་ལ་ཡང་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་ལ་ལན་སྐྱེལ་གྱི་འདུག་ཨ་ ཨ་ནི་ཚུལ་ལ་བུད་མེད་ལ་ཆགས་མི་རིགས་པ་ཟེར། ད་བུད་མེད་ཀྱི་ལུས་ལ། ད་བུད་མེད་ལབ་དགོས་རྒྱུ་མཚན་དེ་ཁོ་རྒྱལ་པོ་གཅིག་ལ་བསླབ་བྱ་རྒྱག་གི་ཡོད་ཙམ་པ་ལ་བུད་མེད་ལབ་བཞག་ཡ་མ་གཏོགས་དོན་ལ་བུ་དང་སྐྱེས་པ་དང་བུད་མེད་གང་ཡིན་ནའི་གཅིག་པ་གཅིག་རྐྱང་ཆགས་ཡོད་རེད། པགས་པ་གིས་བཏུམས་པ་ནི་གཅིག་པ་རེད། ཁྲག་དང་རུས་ཁོག་གིས་བཟོས་པ་ནི་གཅིག་པ་རེད། ཨ་ནི་མི་གཙང་བའི་ཟས་ཀྱིས་བཟོས་པ་ནི་གཅིག་པ་རེད། བྱས་ཙང་དེ་འདྲའི་རྒྱུ་མཚན་མང་པོ་བྱས་ནས་ཡང་ཁོ་རིན་ཆེན་ཕྲེང་བའི་ལེའུ་གཉིས་པའི་ནང་ལ་འདི་གསུང་གི་ཡོད་རེད། ད་འདི་དང་དེ་བཞིན་དུ་ཨ་ནི་ང་ཚོ་དཔེ་ཆ་མང་པོ་གི་ནང་ལ་ཨ་ནི་ཅིག་མི་སྡུག་པ་བསམ་བློ་བཏང་སྟངས་ཅིག་མང་པོ་གསུང་གི་ཡོད་རེད། ད་འདི་ཚོ་ལ་སོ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 ་གཟིགས་ཐུབ་ན་འདི་གི་དགེ་མཚན་ཞིག་ཡོང་གི་རེད། ད་དེ་འདྲ་བའི་གི་ཐབས་ཤེས་གསུམ་དེ་ད་འདོད་ཆགས་དེ་ཉུང་རུ་བཏང་ཡག་གི་ཐབས་ཤེས་རེད། ལམ་སང་ཁོ་རང་མེད་པ་བཟོ་ཡས་ད་ཡོང་མ་རེད། ད་ག་ལེ་ག་ལེ་ཉུང་བཏང་བཏང་ཉུང་རུ་བཏང་གི་བཏང་གི་ཉུང་རུ་བཏང་གི་བཏང་གི་ད་ཨ་ནི་མཐའ་མ་དེ་ལ་ཁོ་རྩ་བ་ནས་མེད་པ་བཟོ་ཡས་ཐབས་ཤེས་ཤིག་སྐད་ཆ་བཤད་དགོས་ར། དེ་ཡིན་དུས་དེ་ཚོ་འདོད་ཆགས་གནས་སྐབས་ཉུང་བཏང་ཡས་ག་ལེ་ག་ལེ་ཉུང་བཏང་ཡས་ཐབས་ཤེས་ཤིག་རེད། ད་རྩ་བ་ནས་མེད་པ་བཟོ་ཡས་དེ་ག་རེ་ད་གིན་ང་ཚོ་སྐད་ཆ་བཤད་པ་ནང་བཞིན་གྱི་ངའི་ཟེར་དེ་ག་ལ་བབས་ཡོང་གི་འདུག་ད་ངའི་ཟེར་དེ་ག་ལ་བབས་ཡོང་དུས་ཙམ་པ་ལ་ད། ང་ཟེར་དེ་ག་རེ། ངའི་ཁ་ཆེ་རེད། ངའི་གི་ཅ་ལག་རེད་ཟེར་དུས་གང་ལྟར་ང་དེ་གང་དེ་རེད། ལག་པ་དེ་གི་རེད། ཁ་པར་བེད་སྤྱོད་མང་ཤོས་ལག་པ་དེ་མིག་གཉིས་ཀྱིས་བཏང་དགོས་རེད། ལག་པ་གི་རེད། མིག་གི་རེད་ར། ངའི་ཁ་པར་དེ་ངའི་རྐང་པ་གི་ཁ་པར་རེད། ངའི་མགོ་གི་ཁ་པར་རེད། ལབ་དུས་གང་ལྟར་ངའི་གི་རེད་ཟེར་གང་དེ་རེད། ངའི་གི་ཡིན་ཟེར་ང་དེ་གང་དེ་རེད་ཟེར་ཚད་ནས་གང་ལྟར་ཡང་ང་ཁོ་རང་པ་ཚད་ནས་ཅིག་ཁོ་རང་གི་ངོས་ནས་ཅིག་རྙེད་ཞིག་མེད་ན། ད་འདི་གི་ཡིན་ཟེར་གི་ཆགས་པ་འདོད་ཆགས་སྐྱེ་སའི་རྒྱུ་ཁོ་རང་རག་གི་མ་རེད། འདོད་ཆགས་ཟེར་དེ་ཁོ་རྒྱུ་མཚན་ཁྱེར་གྱི་ཡོད་མ་རེད། གཅིག་མེད་སྐྱོ་གཅིག་ལ་ཁོ་ཟིན་ནས་བསྡད་ཨ་ནི་ང་ཚོ་ལ་སྡུག་པོ་བཏང་བསྡད་ཡོད་རེད། མེད་སྐྱོ་གང་དེ་རེད། གཅིག་ང་ཟེར་དེ་གཅིག་མང་པོ་ཅིག་ཚོགས་ནས་ཁོ་སྒྲུབ་བྱ་བ་མ་ཡིན་པ། གཅིག་ཁོ་རང་ངོས་ནས་གཅིག་ང་ནི་ལོགས་ཀ་ཞིག་ཡོད་བསམ། འདི་ལ་ཨ་ནི་འདོད་ཆགས་ཀྱིས་ཟིན་བསྡད་ཡོད་རེད། ད་ཟིན་ས་གི་ས་ཆ་ཁོ་རང་མེད་པ་བཟོ་བཞག་ན་ཨ་ནི་ཁོ་གནས་ཐུབ་ཀྱི་མ་རེད། དེ་ཙང་ང་ངའི་གི་ཡིན་ཟེར་ང་དེ་གང་དེ་རེད་ཟེར་ལ་འདི་གི་ཐོག་ནས་བསམ་བློ་བཏང་ཡ་གང་ལྟར་ཨ་ནི་བདག་མེད་སྒོམ་ཡ་འདི་སྐད་ཆ་བཤད་ཀྱི་ཡོད་རེད། ད་བདག་མེད་སྒོམ་ན་ཨ་ནི་ཁོ་འདོད་ཆགས་རྩ་བ་ནས་མེད་པ་བཟོ་ཡ་དེ་བདག་མེད་སྒོམ་ནས་མེད་པ་བཟོ་ཡ། གནས་སྐབས་ཉུང་བཏང་ཡ་དེ་ད་གིན་གང་ལ་ཞུས་པ་ནང་བཞིན་ད་ཁོ་མི་སྡུག་པ་སྒོམ་ནས་ཉུང་བཏང་ཡ་དང་ཡང་ན་མི་རྟག་པ་སྒོམ་ཡ་དང་ཡང་ན་ང་རྒྱལ་གྱི་ཐོག་ནས་ཨ་ནི་ཁོ་ང་རྒྱལ་ཉུང་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་ཉུང་བཏང་ཡའི་ཐབས་ལམ་དེ་འདྲས་གསུང་གི་ཡོད་རེད། ད་གང་ལྟར་སོ་སོའི་ངོས་ནས་ད་དེ་རིང་དགོང་དག་ཉལ་ཡོང་དུས་ཙམ་པ་གཉིད་ལོག་དུས་ཙམ་པ་ལ་ཨ་ནི་སོ་སོ་བསམ་བློ་ཞིག་བཏང་དང་ར། ངེད་ཀྱི་འདོད་ཆགས་སྐྱེ་ས་ཀྱི་ཡུལ་ཤུགས་ཆེ་ཤོས་དེ་གང་དེ་རེད་ཤག་ང་ཚོའི་འདོད་ཆགས་ག་ཞིག་ནས་སྐྱེ་གི་ཡོད་རེད། འདི་གིས་སོ་སོ་ལ་དཀའ་ངལ་ག་རེ་ག་རེ་བཟོས་ས་ཤག་འདས་པའི་དུས་ཚོད་དཀའ་ངལ་ག་རེ་བཟོས་ས་ཤག་ད་ལྟ་དཀའ་ངལ་ག་རེ་བཟོ་གི་འདུག་མ་འོངས་པ་ག་རེ་བཟོ་ས་རེད། དེ་འདྲའི་བསམ་བློ་ཞིག་བཏང་། ད་འདི་ཉུང་བཏང་ཡ་ལ་ད་གིན་སོ་སོས་མི་རྟག་པ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོང་ས་རེད་པས། ཡང་ན་ངེད་ཀྱི་ཡིན་ཟེར་གྱི་ང་རྒྱལ་འདི་ཉུང་བཏང་ན་ཕན་ཐོགས་ཆེ་ཡོང་ས་རེད་པས། ཡང་ན་མི་སྡུག་པ་སྒོམ་ན་ཕན་ཐོགས་ཆེ་ཡོང་ས་རེད་པས། ཡང་ན་དེ་མ་ཡིན་པའི་ཐབས་ལམ་གཞན་པ་ཅིག་གིས་ཕན་ཐོགས་ཆེ་ཡོང་ས་རེད་པས་ཟེར་ནས་དེ་འདྲ་བསམ་བློ་བཏང་ན་ནི་ཁོ་ག་ལེ་ག་ལེ་ཚེ་དགོང་དག་ཉལ་དུས་ཙམ་པ་ཡིན་ནའི་འདྲ། ནམ་རྒྱུན་ཡར་མར་འགྲོ་སྡོད་དུས་ཙམ་པ་ཡིན་ནའི་འདྲ། ག་ལེ་ག་ལེ་བསམ་བློ་བཏང་བསྡད་ན། དེ་བསམ་བློ་བཏང་ཡིན་གཅིག་མིན་གཅིག་མདུན་ལ་དཔེ་ཆ་རྒྱུན་རིང་ཆུང་ཆུང་དཔེ་ཆ་ཆེན་པོ་ཆགས་དགོས་ས་གང་ཡང་ཡོད་མ་རེད། འགྲོ་དུས་ནམ་རྒྱུན་འགྲོ་དུས་དེ་ནམ་རྒྱུན་ཉལ་དུས་ག་ལེ་ག་ལེ་བསམ་བློ་བཏང་། བསམ་བློ་དེ་ཡང་སེ་ཡང་སེ་བཏང་བསྡད་ན་ཨ་ནི་ཁོ་ག་ལེ་ག་ལེ་ག་ལེ་ཉུང་རུ་ཅིག་ཆགས་ཀྱི་རེད། བྱས་ཙང་གང་ལྟར་ད་དེ་རིང་ང་འདོད་ཆགས་ཀྱི་སྐོར་ལ་འདི་འདྲའི་འདྲ་བོ་ཅིག་གི་དེ་ནས་ཨ་ནི་བསམ་བཞག་གི་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་འདི་ཚོ་རྣམ་པ་ཚོ་ཅིག་ཡག་པོ་འདྲ་བོ་མཐོང་གི་འདུག་ན་ཨ་ནི་དེ་ལ་ད་ལྟ་བི་ཌི་ཡོ་འདི་ཚོ་ལ་ཨ་ནི་ལའིཀ་དང་སབ་སི་ཀ་རའིབ་དེ་གནང་རོགས་གནང་། ཨ་ནི་གཞན་ལ་བརྒྱུད་སྐུལ་ཡང་གནང་རོགས་གནང་། ཨ་ནི་ཡང་མུ་མཐུད་ནས་ད་རྗེས་མའི་གི་བརྙན་འདི་ཚོ་ནང་ལ་ང་ཚོ་ཁོང་ཁྲོ་སྐོར་ལ་སྐད་ཆ་བཤད་ཡ་དང་ཨ་ནི་ང་རྒྱལ་གྱི་སྐོར་ལ་སྐད་ཆ་བཤད་ཡ་དང་འོ་འདི་ཚོ་དེ་ནས་ནི་ང་རིམ་པ་བཞིན་དུ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།